Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་བདུན་པའི་ཚེས་29དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་དགུ་པའི་ཚེས་16གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་གྲོས་ཚོགས་ཀྱི་ཚོགས་གཙོའི་ལོ་རེའི་ལྷན་ཚོགས་ཀྱི་ཐོག་ལ་དམིགས་བསལ་གསུང་འཕྲིན་སྩལ་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཡུ་རོབ་མཉམ་འབྲེལ་གྱི་དབུ་ཁྲིད་ཚོས་རྒྱ་ནག་གི་ཤིན་ཅང་དང་ཧོང་ཀོང་གི་གནད་དོན་སྐོར་ལ་གླེང་སློང་གནང་བའི་གནས་ཚུལ་དང་། རྒྱ་གར་དང་རྒྱ་ནག་གི་དབར་ལ་ས་མཚམས་མངའ་ཁུལ་གྱི་ནང་ལ་གནས་སྟངས་ལྷིང་འཇགས་ཡོང་ཐབས་སུ་གྲོས་མཐུན་ཞིག་བྱུང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་གྲོས་ཚོགས་ཀྱི་ཚོགས་གཙོའི་ལྷན་ཚོགས་ཀྱི་ཐོག་ལ། ས་གོ་ལའི་ཚ་དྲོད་ཀྱི་དཀའ་ངལ་སེལ་ཐབས་སུ་དཔལ་འབྱོར་དང་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་སྐོར་ལ་དམིགས་བསལ་གསུང་འཕྲིན་སྩལ་བ་འདིའི་ནང་ལ། མི་རབས་གསར་པ་ཚོས་འདས་པའི་ཉམས་མྱོང་ནས་བསླབ་བྱ་བླངས་ཏེ་ས་གོ་ལ་གཅིག་གྱུར་གྱི་བདེ་དོན་ཐོག་ལ་བསམ་ཤེས་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། ད་རེས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གི་གཙོ་སྐྱོང་འོག་ལ། G7ཞེས་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་འདིའི་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པའི་ལོ་རེའི་ལྷན་ཚོགས་ཀྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གསུང་འཕྲིན་ཞིག་སྩལ་རྒྱུར་གསོལ་འདེབས་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གོ་ལའི་ཚ་དྲོད་དཀའ་ངལ་སེལ་ཐབས་སུ་དཔལ་འབྱོར་དང་ཁོར་ཡུག་སྤྱི་སྙོམས་ཀྱི་དྲང་བདེན་བརྗོད་གཞི་འདིའི་ཐོག་ལ་བཀའ་སློབ་གནང་གསལ། Because of our past experience, ང་ཚོས་འདས་པའི་ཉམས་མྱོང་ཁག་ལ་གཞིགས་ན། ད་ལྟའི་མི་རབས་འདི་ཡིས་སོ་སོ་རང་ཉིད་ཀྱི་རྒྱལ་ཁབ་གཅིག་པུའི་བསམ་བློ་ལྟ་བུ་མ་ཡིན་པར། ཐུན་མོང་གི་བདེ་སྐྱིད་ཀྱི་ཐོག་ལ་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཡིན་པར་བརྟེན། G7ལྟ་བུའི་སྒྲིག་འཛུགས་འདི་དག་གལ་ཆེན་པོ་རེད། ཇི་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་མང་གི་རིང་ལ་མ་འོངས་ཞི་བདེ་ལྡན་པའི་འཛམ་གླིང་ཞིག་ཡོང་ཐབས་སུ་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་རིམ་པ་གནང་གསལ་ལྟར། ད་རེས་ཀྱི་གསུང་འཕྲིན་འདིའི་ནང་ལ་གསུངས་གསལ། 7 billion human being, rather than my nation, my religious. ངས་དུས་རྒྱུན་དུ་བརྗོད་བཞིན་པ་ལྟར། ང་ཚོས་འཛམ་གླིང་འདིའི་མི་འབོར་ཐེར་འབུམ་བདུན་འདི་དག་ཡོངས་རྫོགས་ཀྱི་བདེ་དོན་གྱི་ཐོག་ལ་བསམ་བློ་གཏོང་དགོས་པ་ལས། ངའི་རྒྱལ་ཁབ་དང་ངའི་མི་རིགས། ངའི་ཆོས་ལུགས་ལྟ་བུ་རང་གཅེས་འཛིན་གཙོ་བོར་འཛིན་པའི་བསམ་བློ་འདི་ཡིས་དཀའ་ངལ་མང་པོ་བཟོ་གི་ཡོད་རེད། ས་གོ་ལ་འདིའི་མི་འབོར་ཐེར་འབུམ་བདུན་ཡོངས་རྫོགས་ཀྱི་མ་འོངས་བདེ་དོན་དེ་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པར་བརྟེན། ད་ཆ་ང་ཚོས་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་མཛའ་བརྩེའི་འདུ་ཤེས་དེ་འཛིན་རྒྱུའི་དུས་སུ་སླེབས་ཡོད། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Global warming also now become very serious matter. དེང་སྐབས་འཛམ་གླིང་ཡོངས་ཀྱིས་མྱོང་ཚོར་བྱེད་བཞིན་པའི་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གྱི་དཀའ་ངལ་འདི་དག་ཛ་དྲག་གི་གནད་དོན་ཞིག་ལ་ངོས་འཛིན་བྱས་ཏེ། འབྱུང་འགྱུར་ལོ་ངོ་བཅུ་ཕྲག་འགའ་ཞིག་གི་ནང་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་ཉེན་ཡོད་རེད་ཅེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So therefore, དེ་འདྲ་ཡིན་ཙང་G7འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་གནམ་གཤིས་འགྱུར་ལྡོག་གི་གནད་དོན་འདིའི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་དགོས་ཀྱི་རེད། The Tibet people usually call roof of the world. བོད་དེ་འཛམ་གླིང་གི་ཡང་རྩེར་འབོད་པ་ལྟར། རྒྱ་གར་དང་རྒྱ་ནག་གཙོས་པའི་ཨེ་ཤི་ཡའི་ནང་ལ་ཆུ་བོ་ཚང་མའི་འབྱུང་ཁུངས་དེ་བོད་གངས་ཅན་ཞིང་དེ་ཆགས་ཡོད། དེང་སྐབས་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་ལ་བརྟེན་ནས་བོད་ཀྱི་ནང་ལ་ཡང་ཁ་བ་བབས་ཚད་ཉུང་དུ་འགྲོ་བཞིན་པ་སོགས། གང་ལྟར་དངོས་ཡོད་གནས་ཚུལ་གྱི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ལ་བརྟེན་ནས། ཡུལ་འགའ་ཞིག་གི་ནང་ལ་ཆར་ཆུ་མང་དྲགས་པ་དང་། ཡང་རྒྱལ་ཁབ་གཞན་འགའ་ཞིག་གི་ནང་ལ་ཆར་ཆུ་དཀོན་ཞིང་ཐན་པ་སོགས་ཀྱི་རྐྱེན་གྱིས། རྒྱལ་ཁབ་མང་པོའི་ནང་ལ་གཙོ་བོ་མི་མང་དབུལ་ཕོངས་ཅན་ཚོ་ལ་འབྱུང་བའི་འགྱུར་ལྡོག་གི་དཀའ་ངལ་ཆེན་པོ་འཕྲད་བཞིན་པར་བརྟེན། ང་ཚོས་ཁོར་ཡུག་སྲུང་སྐྱོབ་འདི་ཛ་དྲག་གི་གནད་དོན་ཞིག་ལ་ངོས་འཛིན་བྱས་ཏེ། དཀའ་ངལ་སེལ་ཐབས་སུ་འགན་འཁུར་ཆེ་བཞེས་གནང་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། So now global warming is really very, very serious. ད་རེས་G7འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པའི་ལོ་རེའི་ལྷན་ཚོགས་འདིའི་ནང་ལ་ཨ་མི་རི་ཀ་དང་ཉི་ཧོང་། དབྱིན་ཡུལ། ཁེ་ན་ཌ། འཇར་མ་ནི། ཨི་ཊ་ལི། ཧྥ་རན་སི་བཅས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་ཀྱི་གནད་དོན་འདིའི་ཐོག་ལ་གླེང་མོལ་གནང་ཡོད་པ་རེད། ཡུ་རོབ་མཉམ་འབྲེལ་དང་རྒྱ་ནག་གི་འགོ་ཁྲིད་ཚོའི་དབར་ལ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་ལྷན་ཚོགས་འདིའི་ནང་ལ་ཡུ་རོབ་མཉམ་འབྲེལ་གྱི་དབུ་ཁྲིད་ཚོས། ཤིན་ཅང་གི་ནང་ལ་ཡུ་གུར་མི་རིགས་ཀྱི་དཀའ་སྡུག་གནས་སྟངས་དང་ད་ག་ནང་བཞིན་ཧོང་ཀོང་ནང་ལ་བདེ་འཇགས་ཁྲིམས་གཞི་དང་འབྲེལ་བའི་གནད་དོན་སྐོར་ལ་གླེང་སློང་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་ཟླ་བར་སྤྱི་ཟླ་དགུ་པའི་ཚེས་14ཉིན་མོ་འཇར་མ་ནི་གི་སྲིད་བློན་ཨན་ཇེ་ལ་མར་ཀེལ་དབུས་པའི་ཡུ་རོབ་མཉམ་འབྲེལ་གྱི་དབུ་ཁྲིད་གསུམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབར། ཆེས་མཐོའི་གྲོས་མོལ་ལྷན་ཚོགས་ཐེངས་གཉིས་པ་ཟེར་བ་དེ་དྲ་ཐོག་ནས་ཚོགས་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་དུས་འགྱངས་དང་དྲ་ཐོག་ནས་འཚོགས་དགོས་བྱུང་བའི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཆེས་མཐོའི་གྲོས་མོལ་ལྷན་ཚོགས་དེའི་ཐོག་ལ། དཔལ་འབྱོར་དང་ཚོང་འབྲེལ། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། འཛམ་གླིང་གི་གནམ་གཤིས་འགྱུར་ལྡོག་དང་ཏོག་དབྱིབས་རིམས་ནད་སོགས་ཀྱི་སྐོར་བརྗོད་གཞི་བཞིའི་ཐོག་ལ་གྲོས་མོལ་གནང་ཡོད་པ་རེད། ཆེས་མཐོའི་གྲོས་མོལ་ལྷན་ཚོགས་དེའི་ཐོག་ལ་ཡུ་རོབ་མཉམ་འབྲེལ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱ་ནག་དང་ཚོང་འབྲེལ་བྱེད་པའི་སྐབས་སུ་ཕན་ཚུན་འདྲ་མཉམ་དང་དྲང་བདེན་གྱི་ཁོར་ཡུག་ཞིག་བསྐྲུན་དགོས་རྒྱུ་དང་། ཡུ་རོབ་མཉམ་འབྲེལ་ནས་བོད་དང་ཤིན་ཅང་ནང་གི་གྲངས་ཉུང་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་པ་བཞིན། རྒྱ་ནག་གཞུང་ནས་བོད་དང་ཤིན་ཅང་ནང་གི་གྲངས་ཉུང་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ་ཁག་མཚམས་འཇོག་དགོས་རྒྱུ་གསལ་སྟོན་གནང་བ་དང་། དེ་བཞིན་ཧོང་ཀོང་གི་ཐོག་ལ་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་ཟེར་བ་གཏན་འབེབས་བྱས་པའི་རྗེས་ཀྱི་ཧོང་ཀོང་གི་གནས་སྟངས་ལ་ཡུ་རོབ་མཉམ་འབྲེལ་ནས་ཐུགས་སྣང་ཆེན་པོ་གནང་རྒྱུ་དང་། ཧོང་ཀོང་མི་མང་གི་དམངས་གཙོའི་འབོད་སྒྲ་ལ་གསན་འཇོག་དགོས་རྒྱུ་དང་། ཆེས་མཐོའི་ལྷན་ཚོགས་རྗེས་ཀྱི་གསར་འགོད་ལྷན་ཚོགས་ཐོག་ལ་ཡུ་རོབ་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་ཆཱརལ་སི་མཱི་ཀེལ་གྱིས། Our concerns over China's treatment of minorities in Xinjiang and Tibet. ང་ཚོས་རྒྱ་ནག་གཞུང་ནས་ཤིན་ཅང་དང་བོད་ནང་གི་གྲངས་ཉུང་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བཞིན་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་གསར་འགོད་པ་ཚོའི་ཐོག་ལ་དྲག་གནོན་བྱེད་བཞིན་པའི་གནས་ཚུལ་སོགས་ལ་སེམས་འཚབ་ཡོད་པ་གསལ་སྟོན་བྱས་པ་དང་། ཤིན་ཅང་ནང་དུ་རང་དབང་ལྡན་པའི་རྟོག་ཞིབ་པ་གཏོང་དགོས་རྒྱུའི་འབོད་སྐུལ་དང་། སུའེ་ཏེན་གྱི་སྤྱི་འབངས་གཅིག་དང་ཁ་ན་ཌ་གི་སྤྱི་འབངས་གཉིས་བཅས་བཙོན་འཇུག་བྱེད་བཞིན་པའི་གནས་སྟངས་ལ་སེམས་འཚབ་ཡོད་པ་སོགས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཐད་ཀར་བཀའ་མོལ་ཞུས་པ་ཡིན་ཅེས་གསུངས་ཡོད་པ་རེད། ཆེས་མཐོའི་ལྷན་ཚོགས་དེའི་རྗེས་ཀྱི་གསར་འགོད་ལྷན་ཚོགས་ཐོག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་ཞུགས་བྱས་མེད་ཀྱང་། རྒྱ་ནག་གཞུང་གཉེར་ཧོན་ཆིའུ་གསར་ཁང་གིས། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་ནང་སྲིད་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་གླེང་སློང་བྱེད་རྒྱུ་ངོས་ལེན་གནང་མེད་པ་དང་། རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་བསླབ་བྱ་བརྒྱབ་མཁན་ཞིག་དགོས་ཀྱི་མེད་ཅེས་གསུངས་ཡོད་པའི་སྐོར་ལ་ལུང་འདྲེན་གྱིས་གནས་ཚུལ་སྤེལ་བ་དང་། ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་པིང་ཀྲང་གིས། 欧盟及成员国驻华使节。 ཡུ་རོབ་ལྷན་ཚོགས་དང་ཚོགས་ཁོངས་རྒྱལ་ཁབ་ཚོས་ཤིན་ཅང་གི་ནང་དུ་འགྲོ་སྐྱོད་ཆོག་རྒྱུའི་རེ་འདུན་ཞུས་ཡོད་པ་དང་། དེར་ང་ཚོས་མོས་མཐུན་བྱས་པ་དང་། འགོ་ཁྲིད་ཀྱང་ཞུ་འདོད་ཡོད། ཡིན་ན་ཡང་ཡུ་རོབ་མཉམ་འབྲེལ་ནས་ཤིན་ཅང་གི་ནང་དུ་རྟོག་ཞིབ་ཟེར་བ་བརྗོད་དེ་རྒྱ་ནག་གི་ནག་ཉེས་རྩད་ཞིབ་བྱེད་རྒྱུ་ལྟ་བུར་མོས་མཐུན་རྩ་བ་ནས་མེད་ཅེས་བརྗོད་ཡོད་པ་རེད། རྒྱ་གར་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་ཆེན་གྱི་ནང་ལ་རྒྱ་གར་གྱི་བདེ་སྲུང་དྲུང་ཆེ་རཱཇ་ནཱཐ་སིང་གིས་རྒྱ་ནག་གིས་ས་མཚམས་ཀྱི་སྐོར་ལ་འདས་པའི་གྲོས་མཐུན་ཁག་ལ་ཕྱོགས་འགལ་བྱས་ཏེ། དམིགས་བསལ་ཉེ་ཆར་རྩོད་གཞི་ཡོད་པའི་ས་མཚམས་མངའ་ཁུལ་གྱི་ནང་ལ་དཔུང་དམག་རྒྱ་སྐྱེད་བྱས་ཡོད་པའི་སྐྱོན་བརྗོད་བྱས་པ་སོགས་ཀྱི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཁ་སང་ཕྱི་ཟླ་9་པའི་ཚེས་14་ནས་བཟུང་རྒྱ་གར་གྱི་ཆར་པའི་དུས་ཚོད་ཀྱི་གྲོས་ཚོགས་ཚོགས་དུས་འགོ་ཚུགས་པའི་ཉིན་དང་པོར་གསར་འགོད་པ་རྣམས་ལ་རྒྱ་གར་གྱི་སྲིད་བློན་མོ་དི་ཡིས། पूरा सदन བློ་སྟོབས་ཅན་གྱི་རྒྱ་གར་བའི་ས་མཚམས་སྲུང་མཁན་གྱི་དམག་མི་རྣམས་ལ་གྲོས་ཚོགས་འཐུས་མི་རྣམ་པས་རྒྱབ་སྐྱོར་བྱེད་ཀྱི་ཡོད། ང་ཚོའི་གྲོས་ཚོགས་དང་བཀུར་འོས་འཐུས་མི་རྣམས་ཀྱིས་གཅིག་སྒྲིལ་གྱིས་བརྡ་ལན་ནན་པོ་གཏོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་སྐུ་ཞབས་མོ་དི་ཡི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་གིས། हमने चाइना को ང་ཚོས་རྒྱ་ནག་ལ་རྒྱལ་འབྲེལ་དང་དམག་སྡེ་གཉིས་ཀྱི་བརྒྱུད་ལམ་ནས་བྱ་སྤྱོད་རྩུབ་པོ་དེ་ཚོ་ནི་ཕྱོགས་གཅིག་རྐྱང་པས་གནས་བབ་འགྱུར་བ་གཏོང་བའི་འབད་བརྩོན་ཡིན་པ་དང་། འབད་བརྩོན་དེ་དག་ནི་ཆ་རྐྱེན་ག་འདྲ་ཞིག་ཡིན་ན་ཡང་ང་ཚོས་ངོས་ལེན་བྱེད་ཐབས་མེད་པ་གསལ་པོ་བཟོས་ཡིན་ཅེས་ཧིན་དིའི་སྐད་ཀྱི་ནང་གསུངས་འདུག་རྒྱལ་སྲུང་བློན་ཆེན་སིང་གིས་འདས་པའི་དུས་ཚོད་ལ་ཡང་རྒྱ་ནག་གི་དམག་མི་དང་མཉམ་དུ་འགལ་ཟླའི་གནས་སྟངས་ལྷག་པའི་རྗེས་ལ་ཞི་བའི་སྒོ་ནས་དཀའ་ངལ་སེལ་ཐུབ་པ་བྱུང་། འདི་ལོ་དམག་མིའི་གྲངས་འབོར་གྱི་ཆ་ནས་འགལ་ཟླ་ལྷག་པའི་གྲངས་ཀའི་ཆ་ནས་གནས་སྟངས་སྔར་དང་འདྲ་ས་མི་འདུག་ད་དུང་ང་ཚོས་ཞི་བའི་སྒོ་ནས་དཀའ་ངལ་སེལ་རྒྱུར་ཁས་ལེན་གཙང་མ་བྱེད་ཀྱི་ཡོད། ངོས་ཀྱིས་གྲོས་ཚོགས་ལ་སྙན་སེང་ཞུ་རྒྱུར་མཇུག་འབྲས་ག་འདྲ་ཞིག་བྱུང་ཡང་ང་ཚོར་གྲ་སྒྲིག་ཆ་ཚང་ཡོད་ཅེས་གསུངས་འདུག་ཁ་སང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཆུན་ཡེ་གིས། 中印两国外长在莫斯科会晤期间， རྒྱ་གར་ལ་དམག་དང་རྒྱལ་འབྲེལ་གྱི་བརྒྱུད་ལམ་གཉིས་ནས་ས་གནས་སུ་བྱུང་པའི་གནད་དོན་སེལ་རྒྱུར་འབྲེལ་ལམ་མུ་མཐུད་དུ་ཉར་རྒྱུ་ཡིན་པ་དང་། མོ་སི་ཀོ་རུ་ཕྱི་སྲིད་བློན་ཆེན་རྣམ་གཉིས་མཇལ་འཕྲད་བྱུང་པའི་སྐབས་སུ་མོས་མཐུན་བྱུང་བ་རྣམས་རྒྱ་གར་གྱི་ཕྱོགས་ནས་ལག་བསྟར་ཡོང་བའི་རེ་བ་བྱེད་པ་དང་། གནས་སྟངས་འཇམ་དུ་གཏོང་རྒྱུར་ཁ་ཡོད་ལག་ཡོད་ཀྱི་འབད་བརྩོན་བྱེད་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག་ཉེ་ཆར་ནས་རྒྱ་གར་རྒྱལ་ཡོངས་ཀྱི་གསར་འགྱུར་བརྒྱུད་ལམ་དུ་ཟླ་བ་སྔོན་མའི་ཟླ་མཇུག་ཏུ་ལ་དྭགས་ཀྱི་སྤང་གོང་མཚོའི་ས་མཚམས་སྲུང་མཁན་བོད་པའི་དམག་སྒར་ཨང་22་པའི་དམག་མི་ཉི་མ་བསྟན་འཛིན་ལགས་འདས་གྲོངས་ཕྱིན་པ་དང་། དམག་མི་གཞན་གཅིག་ལ་རྨས་སྐྱོན་བྱུང་པ་ནས་བཟུང་རྒྱ་གར་གྱི་གསར་ཁང་གིས་གསང་བའི་སྒྲིག་འཛུགས་སྐོར་གནས་ཚུལ་སྤེལ་བ་དང་། རྒྱ་གར་མི་མང་གིས་བོད་མི་རྣམས་ཀྱིས་རང་གི་ཕ་ཡུལ་གཉིས་པར་རང་སྲོག་འབེན་དུ་བཙུགས་པ་ཤེས་པ་ནས་བོད་མིའི་གཡོ་བ་མེད་པའི་བློས་གཏོང་ལ་སེམས་འགུལ་ཐེབས་པའི་མཆན་མང་པོ་བཀོད་འདུག་ལ། བོད་མི་མང་སྤྱི་འཐུས་དང་བོད་པའི་རྩོམ་པ་པོས་རྒྱ་གར་གྱིས་བོད་ས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་ལོ་རྒྱུས་ལ་ངོས་ལེན་གནང་རྒྱུ་དུས་ལ་བབ་ཡོད་པ་དང་། ད་ཕན་རྒྱ་གར་གཞུང་གིས་བོད་ཀྱི་གནད་དོན་ལ་གཟབ་གཟབ་སིལ་སིལ་བྱས་དྲགས་པའི་ལངས་ཕྱོགས་དེ་འགྱུར་བ་གཏོང་དགོས་ཀྱི་རེད་ཅེས་སྐུལ་མ་གནང་འདུག། རྒྱ་གར་དང་རྒྱ་ནག་གིས་ཉེ་ཆར་འཐབ་འཁྲུག་དྲག་པོ་བྱུང་བའི་ས་མཚམས་མངའ་ཁུལ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུ་དང་། ད་ག་ནང་བཞིན་ས་མཚམས་མངའ་ཁུལ་གྱི་ནང་ལ་གནས་སྟངས་ལྷིང་འཇགས་ཡོང་ཐབས་སུ་གྲོས་མཐུན་ཞིག་བཞག་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་རྒྱ་དཀར་ནག་གཉིས་ཀྱི་དབར་ལ་ འདས་པའི་འགལ་ཟླའི་དཀའ་རྙོག་འདི་དག་སེལ་རྒྱུ་ལས་སླ་པོ་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ་རྗེས་གཞུང་བློ་བཟང་ཚུལ་ཁྲིམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། རྒྱ་གར་གྱི་བྱང་ཤར་ལ་དྭགས་སུ་གཡུ་ཡི་མདོག་ཅན་གྱི་མཛེས་སྡུག་ལྡན་པའི་དཔལ་མགོན་མཚོ་རྒྱུད་དུ་རྒྱ་དཀར་ནག་གཉིས་དབར་ས་མཚམས་དམག་མི་ཕན་ཚུན་གདོང་ཐུག་བྱུང་བ་དང་། ཉེ་དུས་རྒྱ་གར་གྱིས་གལ་གནད་ཆེ་བའི་རི་རྩེ་ཞིག་འཇུ་བཟུང་བྱས་ཡོད་པ་བཤད་ཡོད། འཐབ་ཇུས་ཀྱི་ཉམས་ཞིབ་དཔྱད་ཞིབ་པ་ཧར་ཤ་པན་གྱིས། There used to be that buffer which the two sides would respect. དེ་སྔ་ས་ཆ་བར་སྟོང་ཞིག་ཡོད་པ་དེར་ཡུལ་གཉིས་ཀས་བརྩི་འཇོག་བྱ་གི་ཡོད། ཡིན་ན་ཡང་ཟླ་བ་འགའ་ཤས་སྔོན་དུ་རྒྱ་ནག་གིས་ས་ཆ་རྒྱ་སྐྱེད་བྱ་རྒྱུའི་བྱ་སྤྱོད་སྤེལ་བར་རྒྱ་གར་གྱི་ངོས་ནས་ཀྱང་རྒྱ་དམག་བཀག་དགོས་ན་ས་ཆ་དེ་དག་ལེན་དགོས་པ་མཐོང་རྗེས་ཕན་ཚུན་བར་ལ་ད་ལྟའི་གདོང་ཐུག་འདི་བྱུང་བ་རེད་ཅེས་བཤད་འདུག། ས་མཚམས་དེའི་ཁུལ་དུ་ལོ་45འི་རྗེས་སུ་གནམ་ལ་མེ་མདའ་བརྒྱབ་རེས་བྱས་པའི་ཉིན་རྗེས་མ་དེར་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་རྒྱ་གར་དང་རྒྱ་ནག་གི་ཕྱི་དྲིལ་བློན་ཆེན་གཉིས་དབར་ལྷན་འཛོམས་བྱུང་རྗེས་ཡུལ་གཉིས་དབར་དམག་མི་ཕན་ཚུན་དམག་མི་བརྒྱབ་རྒྱུའི་གྲོས་མཐུན་བྱུང་བའི་གསལ་བསྒྲགས་སྤེལ་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལིར་རྒྱ་ནག་ཐོག་དཔྱད་ཞིབ་པ་དང་འཐབ་ཇུས་བསྟི་གནས་ཁང་གི་དབུ་འཛིན་ཇ་ཡ་དེ་ཝ་ར་ན་དཱ་གིས། I would say it's very tense. And I stress the གནས་སྟངས་ཧ་ཅང་ཛ་དྲག་ཅན་ཞིག་ཡིན། ཕྱོགས་གཉིས་དབར་དཔུང་དམག་བསྡོམས་40000་ཙམ་ཡོད་པ་དང་ད་དུང་རྒྱབ་གཉེར་གྱི་དཔུང་དམག་འོར་འདྲེན་བྱ་བཞིན་པ་རེད་ཅེས་བཤད་འདུག། More reinforcements are being brought in. ཕྱོགས་གཉིས་དབར་མི་མཐུན་པ་དེ་ལས་རྣམ་པར་རྒྱལ་རྒྱུར་རྩོལ་བ་ཆེན་པོའི་གདོང་ལེན་ཅན་ཞིག་བྱ་དགོས་པ་ཆགས་ཡོད། སྔོན་དུ་ལྡི་ལི་དང་པེ་ཅིན་གཉིས་ནས་ས་ཐོག་ཏུ་འཁྲུག་རྩོད་མི་ཡོང་བ་བྱ་དགོས་ཅེས་བཤད་ཀྱང་གྲུབ་འབྲས་སོན་མེད་ལ་ཕན་ཚུན་གཉིས་ཀྱི་དམག་མི་ཕྱིར་འཐེན་བྱས་མེད། དེ་བཞིན་ས་མཚམས་ཀྱི་ངོས་འཛིན་བྱེད་སྟངས་ལ་ཡང་བསམ་ཚུལ་མཐུན་གྱི་མེད་པ་རེད། དཔྱད་ཞིབ་པ་ཇ་ཡ་དེ་ཝ་ར་ན་དི་གིས། As far as India is concerned, རྒྱ་གར་གྱི་ཕྱོགས་ནས་ལངས་ཕྱོགས་གསལ་པོ་ཡིན། རྒྱ་ནག་གིས་ས་ཆ་ཚུར་འཛུལ་ཡོང་བ་དེ་འགྲིག་ཐབས་མེད། ཁོ་ཚོ་དེ་སྔའི་ས་ཆ་དེར་ཕར་ལོག་འགྲོ་དགོས་ཅེས་བཤད་ཀྱི་ཡོད། ཡིན་ན་ཡང་རྒྱ་ནག་གི་ངོས་ནས་ང་ཚོ་ད་ལྟའི་ས་ཆ་འདི་བར་སླེབས་དགོས་ཀྱི་ཡོད་པ་རེད་ཅེས་བསམ་ཚུལ་འཛིན་གྱི་ཡོད། དེས་རྙོག་དྲ་འདི་བྱུང་བ་རེད་ཅེས་བཤད་འདུག། ས་མཚམས་སུ་ཞི་བདེ་ལྷིང་འཇགས་བསྐྱར་གསོ་བྱ་རྒྱུ་དེ་ཡུལ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་སོང་བ་དེ་སླར་གསོ་བྱ་རྒྱུར་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད། ས་མཚམས་སུ་དམག་འཁྲུག་ཤོར་ནས་བཟུང་རྒྱ་གར་གྱིས་རྒྱ་མིའི་དྲ་ཐོག་མཉེན་ཆས་ཊིག་ཊོག་དང་པབ་ཇི་ཞེས་པ་མང་པོ་ཞིག་བཀག་སྡོམ་བྱས་ཡོད་པ་དང་། རྒྱ་ནག་གི་ངོས་ནས་རྒྱ་གར་ནང་འཛུགས་སྐྲུན་གྱི་ལས་འཆར་མང་པོ་ཞིག་མཚམས་འཇོག་བྱས་ཡོད། འཐབ་ཇུས་དཔྱད་ཞིབ་པ་ཧར་ཤ་པན་གྱིས། Unless that is in some ways resolved, ཕྱོགས་གཉིས་ཀར་ཁེ་ཕན་ཡོད་པའི་གྲོས་མཐུན་ཞིག་མ་བྱུང་བར་དུ་རྒྱུན་ལྡན་འབྲེལ་ལམ་ཆགས་རྒྱུ་ཁག་པོ་རེད། ཕན་ཚུན་ཡིད་ཆེས་ཆ་ཚང་བརླག་ཚར་བ་རེད་ཅེས་བཤད་འདུག། Trust has completely gone from this relationship. དེར་བརྟེན་ཕན་ཚུན་དམག་འཁྲུག་མཚམས་འཇོག་བྱ་རྒྱུ་ཞེས་པ་དེར་གྲུབ་འབྲས་སོན་མིན་ལ་མི་མང་པོར་སེམས་འཚབ་ཡོང་གི་ཡོད་པ་རེད། དེས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དེ་ད་དུང་ཉེན་ཁའི་སྒང་གནས་ཡོད་པ་རེད། ཨ་མི་རི་ཀའི་རྒྱ་ནག་གི་ནང་ལ་བཅའ་བཞུགས་གཞུང་ཚབ་པ་ཊེ་རི་བྷེན་སི་ཊན་གྱིས་ལོ་3་གྱི་ལས་དུས་རྫོགས་པའི་རྗེས་སུ་དགོངས་ཞུ་གནང་ཡོད་པ་དང་། ཁོང་གིས་སྔ་ལོ་བོད་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་ལ་རྒྱ་ནག་གི་འགོ་ཁྲིད་ཚོ་ལ་བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་རྒྱུར་གོང་ས་མཆོག་དང་གྲོས་མོལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཅིག་གཟིགས་རོགས་གནང་། ཨ་མི་རི་ཀའི་རྒྱ་ནག་ཏུ་བཅའ་བཞུགས་གཞུང་ཚབ་པ་ཊེ་རི་བྷེན་སི་ཊན་གྱིས་ལོ་3་གྱི་ལས་དུས་ཀྱི་མཇུག་མཚམས་འདི་ལ་ལས་གནས་ནས་དགོངས་ཞུ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་2017་གྱི་ལོ་ལ་སྐུ་ཞབས་བྷེན་སི་ཊན་རྒྱ་ནག་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་པར་བསྐོ་གཞག་གནང་ཡོད་པ་རེད། འོན་ཀྱང་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གཞུང་ཚབ་ཁང་གིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སྐུ་ཞབས་བྷེན་སི་ཊན་གྱིས་སྲིད་འཛིན་ཌོ་ནལ་ཊམ་དང་ཁ་པར་གྱི་ཐོག་ནས་བཀའ་མོལ་གནང་བའི་རྗེས་སུ། རིང་མིན་ཟླ་བ་རྗེས་མའི་ནང་ལ་ལས་མཚམས་འཇོག་རྒྱུ་ཡིན་པའི་གནས་ཚུལ་འཁོད་ཡོད་ཀྱང་། ཁོང་དགོངས་ཞུ་གནང་བའི་རྒྱུ་མཚན་ཇི་ཡིན་ད་ལྟ་གསལ་བཤད་གནང་མེད་པ་རེད། སི་ཨེན་ཨེན་གསར་ཁང་གི་གནས་ཚུལ་སྤེལ་དོན་བྱས་ན། སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་ལས་དོན་གྱི་ཆེད་དུ་སྐུ་ཞབས་བྷེན་སི་ཊན་རྒྱལ་ཁབ་ཏུ་བཀའ་འགུག་གནང་ཡོད་པ་རེད། དེའི་སྔོན་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་ཊུའི་ཊར་དྲ་རྒྱའི་ཐོག་ལ། གཞུང་ཚབ་པ་བྷེན་སི་ཊན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ཕན་ཚུན་འདྲ་མཉམ་དང་དྲང་བདེན། གྲུབ་འབྲས་ལྡན་པའི་འབྲེལ་བ་སྲ་བརྟན་ཞིག་འཛུགས་རྒྱུར་ལེགས་སྐྱེས་ཆེན་པོ་ཕུལ་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། ཡང་ཉེ་ཆར་གཞུང་ཚབ་པ་ཊེ་རི་བྷེན་སི་ཊན་གྱིས་རྒྱ་ནག་གི་ནང་ལ་གླེང་ཕྱོགས་ཤིག་བྲིས་རྩོམ་གནང་བ་འདིས། རྒྱ་ནག་གཞུང་གིས་གཞུང་གཉེར་གྱི་ཉིན་རེའི་གསར་ཤོག་གི་ནང་ལ་དཔར་འགྲེམས་བྱས་མེད་པའི་རྒྱུ་མཚན་གྱི་སྐོར་ལ་གླེང་རྙོག་ཞིག་ཀྱང་བྱུང་ཡོད་པ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་ཐོག་མར་སྐུ་ཞབས་ཊེ་རི་བྷེན་སི་ཊན་གཞུང་ཚབ་པར་བསྐོ་གཞག་གནང་བའི་སྐབས་ལ། ཁོང་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་རྒྱུན་རིང་གི་མཐུན་གྲོགས་ཤིག་ཡིན་པའི་བསྔགས་བརྗོད་དང་། དེ་བཞིན་རྒྱ་ནག་གཞུང་གིས་ཀྱང་ཁོང་གཞུང་ཚབ་པར་བསྐོ་གཞག་གནང་བ་འདི་ལ་དགའ་བསུ་ཞུས་ཏེ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། སྐུ་ཞབས་ཊེ་རི་བྷེན་སི་ཊན་ནི་རྒྱ་ནག་མི་མང་གི་གྲོགས་པོ་རྙིང་པ་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། འོན་ཀྱང་སྐུ་ཞབས་ཊེ་རི་བྷེན་སི་ཊན་གྱིས་རྒྱ་ནག་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་པ་གནང་རྒྱུན་གྱི་རིང་ལ། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ཚོང་འབྲེལ་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན། དེ་བཞིན་ཐའེ་ཝན་དང་ཧོང་ཀོང་སོགས་ཀྱི་གནད་དོན་མང་དག་ཞིག་གི་ཐོག་ལ། ཡུལ་གཉིས་ཀྱི་བར་ལ་མི་མཐུན་པའི་འགལ་ཟླའི་འཁོན་རྩོད་ཆེ་བའི་དུས་རིམ་ཞིག་ཏུ་གྱུར་ཡོད་པ་རེད། དེ་ལྟར་ན་ཡང་སྐུ་ཞབས་ཊེ་རི་བྷ་རན་སི་ཊན་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཞིག་ལ། སྔ་ལོ་2019་ལོ་ལ་གཞུང་ཚབ་པ་ཊེ་རི་བྷ་རན་སི་ཊན་གྱིས་ཁོང་རང་གི་ནང་མི་དང་ལྷན་དུ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་དེར། ཁོང་གིས་རྒྱ་ནག་དམར་པོའི་སྲིད་གཞུང་གི་འགོ་ཁྲིད་ཚོས་བོད་ཀྱི་ཆོས་དང་བོད་མི་རྣམས་ཀྱིས་རང་གི་ཆོས་ལུགས་ལ་དད་གུས་དང་ཉམས་ལེན་བྱེད་རྒྱུར་ཚོད་འཛིན་དང་དམ་དྲག་བྱས་ཚུལ་འདིའི་ཐད་ལ་ཨ་མི་རི་ཀའི་གཞུང་གིས་བློ་འཚབ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྐུ་ཞབས་ཊེ་རི་བྷ་རན་སི་ཊན་གྱིས། རྒྱ་ནག་སྲིད་གཞུང་གིས་བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་རྒྱུར་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཡང་ན་༸གོང་ས་མཆོག་གི་སྐུ་ཚབ་ཁག་དང་མཉམ་དུ་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་དོན་ཕན་ལྡན་པའི་གྲོས་མོལ་བརྒྱུད་ནས་ཕན་ཚུན་མི་མཐུན་པའི་འགལ་ཟླ་དེ་དག་སེལ་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བེ་ལུ་རཱས་ཡུལ་གྱི་ནང་ལ་མི་མང་འབུམ་གཅིག་ལྷག་ཙམ་ཞིག་གིས་ཡུལ་འདིའི་ནང་ལ་རྒྱུན་རིང་གི་དབང་འཛིན་པ་སྲིད་འཛིན་ཨ་ལེག་ཛན་ཌར་ལུ་ཀ་ཤེན་ཀོ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱེད་བཞིན་པའི་སྐབས་འདིར། ཁོང་གིས་ར་ཤི་ཡའི་ནང་ལ་ཕྱིན་ཏེ་ར་ཤི་ཡ་ལ་རྒྱབ་གཉེར་དཔུང་རོགས་ཞུས་ཡོད་པའི་སྐོར་ལ། ཀུན་བཟང་རིག་འཛིན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བེ་ལ་རུ་སུའི་མི་མང་སྟོང་ཚོ་མང་པོ་རྒྱལ་ས་མིན་སི་ཀི་ཁྲོམ་གཞུང་ལ་ཐོན་ཏེ། ཡུལ་དེའི་སྲིད་འཛིན་ལ་སླར་ཡང་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་རེད། རེས་གཟའ་ཉི་མར་མི་མང་སྟོང་ཚོ་མང་པོ་རྒྱལ་སའི་དབུས་ཕྱོགས་ལ་གོམ་བགྲོད་ཀྱིས་ངོ་རྒོལ་ལས་འགུལ་སྤེལ་བ་དེ། ཕྱོགས་འགལ་ཚོགས་པས་གཟའ་མཇུག་བཞི་བསྟུད་མར་ངོ་རྒོལ་སྤེལ་བའི་ཆ་ཤས་ཤིག་ཡིན་པ་དང་། སྐབས་དེར་ཨ་རིའི་རླུང་འཕྲིན་ཁང་གི་པར་པ་ཡང་ལས་འགུལ་སྤེལ་སར་ཡོད་པ་རེད། འདི་ལོའི་ཟླ་བ་8པར་སྲིད་འཛིན་འོས་བསྡུ་བྱས་པ་དེ་དྲང་བདེན་བྱུང་མེད་པར་སོང་། ཡུལ་དེའི་སྲིད་འཛིན་ཨ་ལེག་ཛན་ཌར་ལུ་ཀ་ཤེན་ཀོ་སྲིད་འཛིན་གྱི་གོ་གནས་ནས་ཕབ་དགོས་པ་ངོ་རྒོལ་བས་དགོས་འདུན་འདོན་གྱི་ཡོད་པ་རེད། ང་ཚོས་རྒྱལ་ཁབ་ཀྱི་བདག་དབང་ལ་འཐབ་རྩོད་བྱེད་ཀྱི་ཡོད། ཁྲིམས་འགལ་ཐོག་ནས་དབང་ཆ་འཛིན་མཁན་གྱི་སྲིད་འཛིན་འདི་ཕྱིར་འབུད་ཡོང་ཐབས་བྱེད་ཀྱི་ཡོད། ཡུལ་དེའི་བདེ་འཇགས་མི་སྣས་ད་ཕན་མི་མང་ངོ་རྒོལ་བ་7000་ལྷག་འཛིན་བཟུང་བྱས་པ་དང་ཆབས་ཅིག་ངོ་རྒོལ་བར་དྲག་གནོན་དང་རྡུང་རྡེག་ཤུགས་ཆེ་བཏང་བར་ལྟོས་མེད། ངོ་རྒོལ་ལས་འགུལ་དེ་རིགས་འགོ་ཁྲིད་མཁན་གཙོ་བོ་དེ་བུད་མེད་ཚོ་ཆགས་ཀྱི་ཡོད་པ་རེད། ཁོང་ཚོའི་ཐབས་ཇུས་གསར་ཤོས་དེ་བདེ་འཇགས་མི་སྣའི་སྒོ་རལ་ཕུད་རྒྱུ་དེ་ཆགས་ཡོད་པ་རེད། ངོ་རྒོལ་བ་འཇུ་བཟུང་བྱས་པ་ཚོར་བདེ་འཇགས་མི་སྣས་བཙོན་ཁང་ནང་རྡུང་རྡེག་དྲག་པོ་བཏང་བཞིན་པའི་གནས་ཚུལ་ཐོན་བཞིན་པར། མི་མང་ཚོའི་ཁྲོད་ལ་ཁོང་ཁྲོའི་རྣམ་འགྱུར་ཆེན་པོ་མཐོང་རྒྱུ་ཡོད་པ་རེད། ང་ཚོའི་གྲོགས་པོ་མང་པོ་བཙོན་འཇུག་བྱས་ཏེ་རྡུང་རྡེག་ཤུགས་ཆེ་བཏང་འདུག་ངའི་གྲོགས་པོ་ཚོས་དཀའ་སྡུག་དེ་རིགས་མྱངས་དགོས་པ་བྱུང་བ་རེད། ངོ་རྒོལ་ལས་འགུལ་དེ་ཞི་འཇགས་གཏོང་རྒྱུར་ལུ་ཀ་ཤེན་ཀོ་ཡི་གསང་བའི་ཉེན་རྟོག་པས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་གནད་ཡོད་མང་པོ་འཇུ་བཟུང་བྱས་པ་དང་། མང་པོ་ཞིག་བྲོས་བྱོལ་བྱེད་དགོས་པ་བཟོས་ཡོད་པ་རེད། དཔེར་ན། གཟའ་འཁོར་སྔོན་མ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་མཱ་རི་ཡ་ཀོ་ལེས་ནི་ཀོ་བ་མགོ་རལ་དཀྲིས་པའི་གསང་བའི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། Сегодня, особенно за рубежом. ངོ་རྒོལ་ལས་འགུལ་དེ་ནུབ་ཕྱོགས་རྒྱལ་ཁབ་ཚོས་ངན་གཤོམ་བྱས་པ་ཞིག་ཡིན་པ་དང་། འདིའི་དམིགས་ཡུལ་ནི་ཁོང་ལས་གནས་ནས་ཕྱིར་འབུད་བྱས་ཏེ། ནེ་ཊོ་དམག་དོན་སྒྲིག་འཛུགས་ར་ཤི་ཡའི་ས་མཚམས་ལ་སླེབས་ཐབས་ཡིན་ལུགས་སྲིད་འཛིན་ལུ་ཀ་ཤེན་ཀོ་ཡིས་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཁོང་ར་ཤི་ཡ་ལ་བསྐྱོད་པའི་སྐབས་སུ་ཡང་ཁོང་གིས་སྲིད་འཛིན་པུ་ཏིན་ལ་དེ་ལྟར་འགྲེལ་བརྗོད་བྱས་ཏེ། ར་ཤི་ཡས་ཁོང་གི་བདེ་འཇགས་ཀྱི་འགན་ལེན་སོན་ཐབས་བྱ་རྒྱུའི་འཆར་གཞི་ཡོད་པ་རེད། འོན་ཏེ་འདས་པའི་རེས་གཟའ་ཉི་མའི་མི་མང་ངོ་རྒོལ་བའི་གྲངས་འབོར་འདིས་ར་ཤི་ཡའི་གཞུང་ལ་བརྡ་ལན་མ་འདྲ་བ་ཞིག་འཕྲོད་རྒྱུ་ངོ་རྒོལ་བ་ཚོས་རེ་བ་བྱེད་ཀྱི་ཡོད་པ་རེད། ར་ཤི་ཡ་གནས་སྟངས་ཁག་པོ་ཞིག་ལ་ལྷག་ཡོད་རེད། གལ་ཏེ་ར་ཤི་ཡས་ལུ་ཀ་ཤེན་ཀོ་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཁོང་ཚོ་བེ་ལ་རུ་སི་མི་མང་གི་རྒྱབ་སྐྱོར་བརླག་འགྲོ་ཉེན་ཡོད་རེད། མི་མང་ངོ་རྒོལ་བ་ཚོས་ཀྱང་ཁྱིམ་མཚེས་ར་ཤི་ཡ་མཉམ་དུ་འབྲེལ་ལམ་ཡག་པོ་ཡོང་རྒྱུའི་འདོད་པ་བྱེད་ཀྱི་ཡོད་པ་དང་། ལུ་ཀ་ཤེན་ཀོ་ཕྱིར་འབུད་བྱས་པའི་རྗེས་སུ་ར་ཤི་ཡ་མཉམ་དུ་འབྲེལ་ལམ་གོང་མཐོར་གཏང་རྒྱུ་དེ་ལས་དོན་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་ཀྱི་གློག་བརྙན་དུས་ཆེན་ཐེངས་11་པ་དེ་ཉེ་ཆར་ཟླ་བ་འདིའི་ཚེས་10་ནས་13་གྱི་བར་ལ་ཉིན་གྲངས་བཞིའི་རིང་ལ་སུའུ་ཙེར་ལན་གྱི་གྲོང་ཁྱེར་ཛུ་རིག་ནང་ལ་ཀོ་སི་མོ་སི་གློག་བརྙན་ཁང་དུ་གོ་སྒྲིག་བྱས་ཡོད་པ་དང་། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇིགས་མེད་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། བོད་ཀྱི་གློག་བརྙན་དུས་ཆེན་ཐེངས་11་པ་དེ་ཟླ་འདིའི་ཚེས་10་ནས་13་བར་ཉིན་གྲངས་བཞིའི་རིང་ལ་ཛུ་རིག་གྲོང་ཁྱེར་ནང་ཡོད་པའི་ཁོ་སི་མོ་སི་གློག་བརྙན་ཁང་དུ་སྲུང་བརྩི་གནང་སོང་། ཐེངས་འདིའི་སྐུ་མགྲོན་གཙོ་བོ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་མགོ་ལོག་འཇིགས་མེད་ལགས་ཆེད་ཕེབས་གནང་ཡོད་ཅིང་། དེ་བཞིན་གློག་བརྙན་གོ་སྒྲིག་པས་བོད་པ་རང་གིས་བཟོས་པའི་གློག་བརྙན་འགའ་ཉིན་གྲངས་བཞིའི་རིང་ལ་གཟིགས་འབུལ་གནང་སོང་། ཐེངས་འདིར་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་བོད་ཀྱི་གློག་བརྙན་འགྲན་བསྡུར་གྱི་བྱ་འགུལ་སྤེལ་བདེ་མ་བྱུང་བའི་སྐོར། དུས་སྟོན་གོ་སྒྲིག་པ་འཇིགས་མེད་རི་སེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་ལོ་ང་ཚོ་གློག་བརྙན་ཐུང་ཐུང་གི་འགྲན་བསྡུར་དེ་ང་ཚོ་ད་ལོ་ཡོད་མ་རེད། རེད། གཞན་ད་ང་ཚོ་གློག་བརྙན་ཏིག་ཉུང་བ་ཉུང་ར་ཡོད་རེད། ད་ཉིན་ལས་ད་ཉིན་ང་ཚོ་དཔེ་གྲ་རྒྱས་པོ་བཏང་བ་རེད་པ། ད་ལོ་ང་ཚོ་བོད་ངས་ད་གིན་ཞུས་པ་ནང་བཞིན་གློག་བརྙན་གཉིས་དེ་བྱས། ཨ་ནི་སྔོན་འཇུག་གློག་བརྙན་ཡང་དོ་གཉིས་གཞན་པ་དེར་ཡོད་རེད། ཚང་མ་བསྡོམས་ནས་གློག་བརྙན་བཞི་དེ་འདྲ་ང་ཚོ་བསྟན་གྱི་ཡོད་རེད། དེ་བཞིན་བོད་ཀྱི་གློག་བརྙན་ལ་མི་མང་གི་ཁྲོད་ནས་ལྟ་མཁན་དང་དོ་སྣང་བྱེད་མཁན་གང་འདྲ་ཡོད་མེད་སྐོར་ལ་ཡང་ཁོང་གིས་གསུངས་དོན། ལྟད་མོ་ལྟ་མཁན་འདྲ་བོ་འདྲ་བོ་རེད་ཤག་ཕྱི་རྒྱལ་དཔེ་མང་པོ་དེ་ཕེབས་ཀྱི་འདུག་བོད་པ་མང་པོ་ཕེབས་ཀྱི་འདུག་བོད་པ་ནི་ངས་ང་ཚོ་དང་པོ་འགོ་བཙུགས་ནས་དེ་དུས་2009་དེ་དུས་ནས་ཨ་ད་བར་དུ་དངོས་གནས་དོ་སྣང་ད་དེ་གློག་བརྙན་དུས་ཆེན་དེ་ལ་ཡོད་རེད་པ། དེ་འདྲ་ཡིན་པའི་ཆ་ནས་བོད་པའི་གི་དོ་སྣང་དངོས་གནས་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ལྟད་མོའི་ཁྲོད་ནས་དུས་རྒྱུན་གློག་བརྙན་ལ་དོ་སྣང་དང་མཉམ་ཞུགས་གནང་མཁན་འཇམ་དབྱངས་ཚུལ་ཁྲིམས་ལགས་ལ། བོད་པས་བོད་པ་རང་གིས་བཟོས་པའི་གློག་བརྙན་ལ་བལྟས་ཚར་བའི་རྗེས་ནས་སེམས་ཚོར་གང་འདྲ་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུས་སྐབས། སྤྱིར་བཏང་གི་གློག་བརྙན་དུས་ཆེན་འདི་ཡར་རྒྱས་ཡར་རྒྱས་འགྲོ། ལྷག་པར་དུ་ཨ་ནི་ལོ་གཅིག་གཉིས་ཀྱི་སྔོན་ནས་བོད་ནས་ ཨ་ནི་བོད་ནང་ལོགས་ཀྱི་གཟིགས་རྒྱུ་གི་གློག་བརྙན་འདི་ཚོ་ཕར་ཚུར་བསྟན་ཡོང་དུས་ཙམ་པ། ཨ་ནི་སོ་སོ་ཚོར་བ་མ་འདྲ་བ་ཞིག་དང་། ལྷག་པར་དུ་དེ་རིང་གི་འདི་གློག་བརྙན་འདི་ཚོ་མཐོང་ཡོང་དུས་ཙམ་པ། ད་སོ་སོ་ཕ་ཡུལ་དང་ཁ་བྲལ་གྱི་ལོ་མང་པོ་ཞིག་ཕྱིན་པ་རེད་བ། ད་ལོ་20་ཙམ་ཞིག་འགྲོ་གི་རེད། དེ་རིང་ག་དེ་ལ་ཕ་ཡུལ་གྱི་དེ་རྣམ་པ་ཟེར་ཡ་མི་འདུག་ཕ་ཡུལ་གྱི་ཚོར་བ་དེ་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་བོད་ཀྱི་གློག་བརྙན་དུས་ཆེན་འདི་ནི་རྒྱ་གར་རྡ་རམ་ས་ལ་དང་སུད་སི། ཛུ་རིག་དབྱིན་ཇིའི་རྒྱལ་ས་ལོན་ཌོན། འཇར་མན་གྱི་རྒྱལ་ས་སྦེར་ལིན་སོགས་ནས་སྲུང་བརྩི་གནང་གི་ཡོད་པ་རེད། མཐར། བོད་ཀྱི་གློག་བརྙན་དུས་ཆེན་གྱི་གོ་སྒྲིག་པ་ཚོའི་ངོས་ནས། གནད་ཡོད་མི་སྣ་འགའ་ལ་ཐུགས་རྗེ་ལེགས་འབུལ་དང་སྦྲགས། བོད་ཀྱི་གློག་བརྙན་དུས་ཆེན་ཐེངས་11་པ་རྒྱལ་ཁའི་ངང་མཇུག་སྒྲིལ་གནང་སོང་། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི། www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།